ལམ་དེ་འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. ཨ་ནི་ད་ང་ལ་ཡ་སློབ་གྲྭ་ཚར་ཚར། ང་རྟག་པར་ན་སོན་བབས། ཨ་ནི་མེ་ཊོ་གཉིས་པ་ཟིན་ནས་ཁ་ནས་ང་དེ་རིང་བལ་ཡུལ་ལ་ཉོ་ཆ་ཁ་ཤས་ཤིག་རྒྱག་ག་འགྲོ་ཡ་ཡོད། ཁ་སང་last time ངེད་གཉིས་vlog ཞིག་ལྟ་ཡོད་ན། ད་ངས་སུས་ཤེས་ས། ད་ང་ཞིག་ནང་ང་ཅིག་ཁ་ལག་ར་ཤན་མི་ཚོ་ཉོ་ག་འགྲོ་ག་བསམ་ས། སོ་བལ་ཝིལ་ལ་དང་པོ་འགྲོ་ཡ་ཁ་ནང་ཀོ་རི་ཡན་ཁ་ལག་ཊའིཔ་འགྲོ་བཟོ་གོ་བསམ་ས། ནི་ཅ་ལག་ཁ་ཤས་ཤིག་ཕ་ནས་ཉོ་འོ་དུ་ཡོད། ང་ཚོ་གཟའ་ཟླ་བ་དེ་ང་རྟག་པར་ཆུ་ཚོད་2་པ་ཚ་གོ་སྔ་ཤོས་འགྲོ་རེད། ད་སང་ཉིན་ཡིག་ཚད་ཡོད་རེད། ད་ཡང་སང་ཉིན་སློབ་ཚན་གཅིག་ག་ཅིག་ཡིག་ཚད་ཡོད། ཨ་ནི་next བདུན་ཕྲག་ཡོད། བདུན་ཕྲག་གཅིག་གང་ག་ཡིག་ཚད་རེད། ད་ཨ་ཅག་དེ་ཀིམ་ཆི་བཟོ་ག་འགྲོ་ངེས་འགྲོ་དེ་ཤི། ཨ་ནི་ingredient ཉོ་ག་འགྲོ་དེ་ཡོད། དེ་གི་ནས་ཆུ། ཨ་ནི་ད་ལས་སོ་ད་ང་ཚོང་ཁང་ནང་འཛུལ་འགོ་ཚུགས་མ་ཚོང་ཁང་གཉིས། མང་ཆེ་ད་ང་ཚོ་ཕ་ས་འགྲུལ་ཡོད་ཡོད། ནོར་མལ་དེ་རང་འགྲོ་ཤེས་ཡིན། གཞན་པ་དེ་ལ་གཅིག་རྒྱབ་ལོགས་ལ་དོ། གཅིག་མདུན་ཁོ་རང་ལ་ཡོད་སི་ཊེ་ཤན་ཐོན་བ་ད། བེ་རི་སི་ཊོར། ད་དེ་ལས་སོ་དང་ཤོང་ང་white wine vinegar ཚ་ག་འདྲེན་པ། ད་ང་ཉོ་ཆ་རྒྱག་ཚར་སོང་ཡ། ཡིན་ནའི་ང་ཆུ་ཚོད་རག་མ་སོང་ཡ། ཆུ་ཚོད་དང་ད་ནི་རག་མ་སོང་། ད་ང་ཚོང་ཁང་ཕར་ཕྱོགས་འགྲོ་དགོས་ན་མེད་ན་བསམ་བསྡད་ཡོད་ཡ། ཅ་ལག་ཚང་མ་ད་རག་མ་སོང་ཡ། ཨ་ནི་ད་ཨོ་ཤང་དེ་ང་ད་རིང་འགྲོ་ཡ་མེད། སང་ཉིན་འགྲོ་ཡ་ཡིན་ཡ། དེ་ཞིག་གི་ཤ་ལག་པ་འཇུ་གོ་ཙོག་ཤ་ས། ད་དེ་ཚོང་གཞན་པ་ན་ལས་ཡིན་ཚེ་དེ་མང་ང་རེད་ཡ། པཱ་ལགས་ཉོ་ག་བསམ་སོང་། ང་ད་ངས་ཁྱོད་ཚོ་ཡ་ནང་ལི་རང་ཡིན་ཧོལ་སྟོན་གོ་ལ། ག་ག་རེ་ཉོ་ཉོ་ཡོད་མེད། Oh my gosh. མཉམ་དུ་ངའི་ནད་ཡོད་ཀྱི་དང་པོ་སྒྲུང་མི་འདུག་ཡ། ཨ་ནི་ང་དང་པོ་དེ་ཀུ་པོན་དེ་དེ་པ་ན་སྤྲད་ད་ལ་ཡིན་པ། ང་ད་རིང་ད་དང་པོ་ཉི་མ་ཉི་མ་ཊི་ཀེ་ཊི་རང་ལ་འགྲོ་ཡ་ཡོད་རྒྱུ་གཞན་པ་ང་ར་པེ་ཤ་ག་ཡིན་སྤྲད་པ་ར། སུ་དེ་སར་བིས་སྟོང་པ་ཡིན་ན། དེ་རང་ང་སྐད་ཆ་དྲིས་ཡིན་ཡ་ཕ་སྟོན། སྟབས་ཡང་དེ་ནད་ཡོད་ཀྱི་ལས་ཀ་བྱེད་ཉོ་ཡ་སྟོང་པ་རེད་ཤག་གཞན་པ་ང་བོལ་ཕོན་ནས་བྱེད་ན་མི་ཡོད་མང་པོ་ལའིན་ཡ། ཨ་དེ་ཐག་ད་ལྟ་ཡ་ནང་སླེབས་སོང་ཡ། ཆུ་ཚོད་4་དང་སྐར་མ་15་རེད་ཤག་ནི་ད་ལྟ་རང་ལག་པ་བཀྲུས་ཧན་ཅབ་པ་ཤམ་མཆོད་མེ་ཕུལ་དེ་ཚོ་ཕྱིན་པ། ནི་ངས་ཁ་ཚ་ཧོལ་གི་སྟོན་འོ་བསམ་སོང་ཡ། ངས་གར་གར་ཉོས་ཡོད་མེད། ཨ་ས་ང་ཚོང་ཁང་གཞན་པ་འགྲམ་འགྲོ་ས་ང་ཆུ་ཚོད་གཅིག་པོ་ཉོས་ར་ང་ཡ། དེའུ་ཅེ་བྱུང་མ་སོང་ཡ། རྒྱབ་ལོགས་ནས་ཨེ་འདྲ་སྟ་ཡི་འདུག་ད་མིན་ཛག་པོ་ཕྱིན་ནས། ཁ་ཡ་མ་སོང་སི་ངེད་ཀྱི་ཧ་ཚོན་ཅི་རེད། སྟབས་ཡག་ནས་ངེད་ཀྱི་ཅ་ལག་བེག་ལ་ཚང་མ་ངེད་ཀྱི་ཁ་ལར་གེ་ཊམ་ལ་བཅོས་ཡིན་པ། སྒོར་མོ་10་དེ་དོན་སོ་ཡ། ཞེ་པ་ང་ཀར་སྤྲད་ཡིན་ད་ཡ། སི་ཀ་ནི་ཡོད་ཡོད་ད། ངས་ཕར་འགྲོ་དེར་ལའིན་ཤོར་ར་རེད་ཤི་ནི་སྒོར་མོ་10་ཡོད་ན་སྟབས་ཡག་པོ་ཆགས་ཅིག་ཆགས་ས། ང་ད་རིང་ངས་ང་ཀིམ་ཆི་བཟོས་ཡིན་པ། ངས་ཀིམ་ཆི་ས་ལ་བྱུང་ཡིན་ད། ཨ་མ་ཤི་ན་དེ་སྒོར་མོ་ཨ་ཚོ་རེད་ཤག་དེ། གཅིག་དང་84་རེད་ཤི་ཡ། ང་ནི་ཡིན་ད་ག་ངོ་ནི་ལ་ང་ཀི་མ་ཟས་ཡིན་ཡོ་ཡ། གྲོད་ཁོག་ཡོད་ཏོག་ས། ན་ན་ག་ས། གུབ་ན་སྐད་ཤེས་ལྡན་པ། ང་ཆེན་འདི་རྗེས་ལ་ཟས་ཆ་ད་ངས་ཊོ་ཧྥུ་གཉིས་ཉོས་ཡོད། གཅིག་ང་མོ་ཧྥུ་ཊོ་ཧྥུ་བཟོས་འོ་བསམ་སོང་ཡ། སིན་སི་ང་ཝེ་ཇི་ཊེ་རི་ཡན་ཡིན་དུས་པྲོ་ཊིན་མང་ཆེ་ད་པ་ལ་ག་ར་པ་ནིར་རོ་ད་འདྲེད་མ་ར་ཆེད་དུ་བྱས། ང་མོ་ཧྥུ་ཊོ་ཧྥུ་དཔེ་དགའ་བོ་ཡོད། ནི་ང་གཅིག་ཀིམ་ཆི་ཅི་གེ་བཟོས་ཆེད་དུ་བཟོས་འོ་བསམ་སོང་ཡ། ནི་ཡ་ཧོང་ཆེན་གཉིས་ཉོས་ཡིན། འདི་རྗེས་ལ་ཙོང་ལྗང་གུ་བྱིན་ཡོད། འདི་ཙོང་ལྗང་གུ་པིས་གཅིག་མ་གཏོགས་ཡོད་མེད། ང་ཚོ་མང་པོ་ནི་བཟོས་གོ་མ་ར། ནི་ད་ག་ཀིམ་ཆི་ན་ཟླ་བ་གསུམ་ཙམ་སོང་ཀྲིན་90་མ་གཏོགས་མ་ར། གཞན་པ་རྣམས་ནི་ཨོ་ཤང་ཡོད་ན་གོང་ཏིས་ཆེ་ཡ། ནི་ངས་རྐང་བཙུགས་ནི་སྔོན་མ་ནི་ཀིམ་ཆི་མང་པོ་བཟོས་ཡོད་ད་ཡ། ནི་ང་རང་ཚོ་ནང་གི་སི་ཝེ་རྒྱ་གར་སི་ཝེ་པའུ་ཌར་བེད་སྤྱོད་གཏོང་གོ་ར་ཧང་ལ་ཞིམ་པོ་གཅིག་པ་ཆགས་ཀྱི་མི་འདུག་ཡ། ནི་མང་ཆེ་གི་ཀོ་རི་ཡན་རང་ལ་ཅི་སི་ཝེ་ཡོད་ན་བྲོ་བ་ལོགས་ཀ་ཡོད་ཀྱི་རེད་འགྲོ་ལ། ད་ཡང་ཅིག་ཀོ་རི་ཡན་སི་ཝེ་རང་ཉོས་ཡོད་དེ་གོང་ཏིས་ཆེན་པོ་འདུག་ང་ལ་ཧ་ཅང་ཅི་རེད་ཤི་བསམ་སོང་ཡ། ཨ་ནི་ལའུ་ཆེན་པོ་ཆེན་ཡོད་ཡིན། ཁ་ན་ན་ཀིམ་ཆི་ན་ལའུ་མེད་ན་ཁོ་ཨང་ཡ་མེན་དེ་རེ་ཌིཤ་ཀིམ་ཆི་དགའ་ཤོས་ཡོད། དེ་དེ་ཅིག་བཟོས། ཨ་ནི་ངས་དེ་ལ་ཇབ་ཆེ་བཟོས་བ་སོང་ཙང་ཡང་ཆེ་ནི་ཕིང་ཙམ་ཁ་ལ་རེ་ནོར་མལ་དེ་ཕིང་ཙམ་ལ་དེ་སོ་རི་ཕིང་གི་ཡོད་དེ་ཅི་རེད་ཁ་ལ་རེ་སུའིཊ་པོ་ཊེ་ཊོ་ཕིང་དེ་རེད། ཨ་ལུ་མངར་མོ། ཨ་ནི་འདི་མཉམ་དུ་ཀིམ་ཆི་བཟོས་ཞོར་ལ་ཚང་མ་གཅིག་མཉམ་དུ་རང་བྱས་ནས་ནི། སའིཌ་ཌི་ཤེས་འགྲོ་དེ་བཟོས་མ་ནི་ཀུ་ཀུམ་པར་བི་ནི་ཡིན། ཨ་ནི་སྒོག་པ་ཡིན་ཡོད། ཨ་ནི་དེ་སྐ་ཨིན་ཅ་ལག་ཁ་ཤས་ན་ད་ཨོ་ཨ་ཇུ་གོ་ལ་ཨོ་ད། ཨ་ནི་ང་འདི་ཉོས་ཡིན་པ། ཝེ་ནི་གར། མི་ཚོ་ཁ་ལག་ནང་ཝེ་ནི་གར་ཞུ་ད་དེ་ནས་ང་ཝེ་ནི་གར་ཚང་མ་རྫོགས་སོང་། ང་ཝེ་ནི་གར་ནང་ང་གཙང་མ་བཟོས་ཝེ་ནི་གར་མ་གཏོགས་མི་འདུག་ཡ། ངས་ཁ་ལག་མང་ཆེ་ཨེ་ཤན་ཁ་ལག་ལ་རེཌ་ཝའིན་ག་ཅི་རེཌ་ཝའིན་ལ་དེ་ཝའིཊ་རའིས་ཝེ་ནི་གར་ལ་ཞིག་ད་དེ་དེ་ན་ཝའིན་པི་ཏེས་ཞིག་འདུག་བསམ་སོང་ཡ། དེ་ན་གར་དུ་ལ་ན་ཡ། ཆུ་བྱས། ཨ་ནི་འབྲས་ཡིན་པ་ར་ནི་ཝའིཊ་ཝའིན་འདུག་ཡ། ཝའིཊ་ཝའིན་ལ་ན་རའིས་འབྲས་ཆང་འདུག་ཡ། འོ་ཅིག་ངས་འདི་ཉོས་ཡིན། ཁ་ལག་ཚང་མ་ན་ཞིམ་པོ་ཡོད་རེད་ས། ཨ་ནི་འདི་དེ་གཅིག་པ་གཅིག་སང་ཆ་ཡ་ཆེད་དུ། ཨ་ནི་འདི་རྗེས་ལ་གོ་ཅུ་ཅང་སེ་བའི་ཀོ་རེན་ག་ཅིག་སེ་བའི་པེ་སི་འདི་ཉོས་ཡིན། བི་གན་བྱས། ཨ་ནི་འདི་ག་ལ་ངེད་ཀྱི་ཟུར་ལ་ནི་ག་ཚ་སོ་ཡ་བིན་པེ་སི་ཉོས་བཞག་ཡིན། ད་ང་ཏེས་ཅིག་ནང་ལ་ཁ་ལག་མང་བཟོས་ནས་ཟ་དགོས་བསམ་སོང་། ང་རང་ལ་ཁ་ལག་ག་རེ་བཟོ་བ་བཟོ་བ་བསམ་གི་ད་སུ་ངེད་ཀྱི་ཨེ་འདྲ་འགྲོ་ཁྲིའུ་ག་བསམ་ས། ཁ་ལག་ཨོབ་ཤན་ཚང་མ་བྲིས། ཨོ་ཁེ་ང་ཟ་ད་བ་ལ་ང་འདི་ཟ་ཡིན། ཊེས་ཊི་འདི་ཟ་ཡིན་ལ་ཇ་ཨི་ཝན་ཡིན་གཅིག་མིན་གཅིག་ག་རེ་ཟ་ཡིན་ལབ་འོ་མ་རེད་ད། ཁ་ལག་ཅིག་མཐོང་ས་ན་ཁ་ལག་ག་རེ་བཟོ་བ་ལ་ཁ་ལག་ཨོབ་ཤན་ལྟ་ར་མེ་ནུ་ལ་ལྟ་རྒྱུ་རེད་ཡ། ཨོ་ཁེ་ཅིག་བཟོས་ཇ་ཨེ་འདི་རོ་བྱས་ནས་སོ་ཡིན་ཨིན་གྷི་རི་ཌི་ཡན་གང་ག་ཉོས་བཞག་ཡིན། ངེད་ཀྱི་ད་ལྟ་དེ་ལ་ཅ་ན་སྦངས་ནས་བཞག་ཡོང་ང་ད་རིང་དགོང་དག་ཅ་ན་བཟོ་དགོས་བསམ་ས། འབྲས་ཅིག་དང་ཅ་ན་ཡང་མིན་ན་པུ་རི་བཟོ་བ་ནང་ཡིན་རྒྱུ་ད་དགོང་དག་ཁ་ལག་རེད་ད། ཡིན་ན་ཡང་ང་ནི་ཝིག་ཨེན་ལས་ཀ་བྱེད་དགོས་ར་ཞོགས་ཀས་དམིགས་བསལ་ཁ་ལག་བཟོ་ཡ་འགྲོ་ཡོད་མ་རེད་ཡ། ནི་ཝིག་ཌེ་སི་སློབ་གྲྭ་ར་ནི་ང་ད་འདི་ངའི་སློབ་གྲྭ་འགྲོ་བ་ར། འོན་ཀྱང་པུ་རི་ད་ལྟ་བཟོས་བཞག་བ་ཟེར་ཡང་མིན་ན་ཧེ་ཤང་ཕ་ལེ་འགྲོ་ཤི་ཧང་སྟ་ཡང་མིན་ན། འབྲས་མཉམ་དུ་རང་ཟ་བཞག་ཡིན་མཉམ་དུ་ང་ཟུར་ལ་ཀིམ་ཆི་ཚང་མ་ད་ལྟ་བཟོས་བཟོས་བྱས་ཡིན། ཡང་ངས་ཁྱོད་ཚོ་པྲོ་སེ་སི་གང་ག་སྟོན་གོ། གོ་ལོ་ཅན་ཆི་ཡང་ང་ཨིན་གྷི་རི་ཌི་ཡན་ཁ་ལག་མ་བཟོས་ངེས་ལ་ང་མགོ་ལ་སྣུམ་བྱུག་གོ་བསམ་སྟ་ད་རིང་གཟུགས་པོ་ཞིག་བཀྲུ་གོ་ཡ། ཨ་ནི་དང་པོ་བྱུག་གོ་བསམ་སྟ་ཡང་ང་འཛིན་གྲྭ་ནང་མགོ་སྣུམ་ཚི་རི་ཚི་རི་འགྲོ་ཡ་ཉོབ་སོང་ཡ། ཐོག་མ་འགྲོ་དེ་རིང་ཏིས་ཅིག་བསྡད་ད། རོགས་པ་ཡི་འཆམ་པོ་དེ་འདྲ་ལས་ཤ། ཐོག་མ་འགྲོ་ངེད་ཀྱི་ཤེས་དེ་ཉན་ད། ཨ་ནི་ད་ང་ད་སི་བའི་པེ་སི་དེ་བཟོས་ཡོད་ས་དེ་ངས་ཉལ་གྱི་གའུ་པ་ལ་མ་ཕོན་ལས་ས། བི་ཌིའོ་ཀོ་ལིང་ན་དེ་སྐད་ཤེས་བསྡད་དེ་ཡོང་པ། དེ་ངས་ལ་ཉལ་གྱི་ཨ་ཅག་དང་པ་ལམ་སྐད་ཤེས་ཡིན་ནེག་སེན་ཤིན་སྐད་ཤེས་དེ་ཡིན། ཡང་ཞིག་ཞིག་ད་ང་ཅི་ལི་པེ་སི་དེ་ཚོ་བཟོས་འོ་ར་ངས་དོན་ནས་ཆོག་ཨེ་པལ་ལུ་ཡིན། ཕིང་ཙམ་ཡོད་བསམ་ས་ཕིང་ཙམ་རྫོགས་བྱས་མ་ཚར། ད་འདི་དེ་འདི་ནང་ལོས་ཡོད། མི་ཁྲ་ར་ཁྲ་ར་གི་མ་ན་སྒོག་པ་པེ་སི་ད་མི་འདུག་ད་ང་སྒོག་པ་ཞིབ་ཞིབ་ཅིག་བཟོས་བྱས་ཡིན། འདི་ནང་མཉམ་དུ་དེ་རེད། འདི་ཀིམ་ཆི་པན་ཀེག་བཟོས་ཡོད་རེད། ང་མིན་ཀིམ་ཆི་ཅིག་གི་ས་ངན་འགྲོ་ས། ལ་ཡིན་དེ་ད། ནི། ད་ལྟ་ཡང་ང་ཡ་སི་སི་མིན་ཨོའིལ་བཟོས་དེ་ཡ། སི་སི་མིན་ནང་ལ་མི་འདུག་ད་འདི་སྐྲག་དེ་ཡ་སྣོད་བཅུད་ཁ་ཤས་སྤྲོད་ནས་སྤྲུལ། ས་ལཌ་མང་ཆེ་ཆགས་སོང་ཡ། ད་འདི་དེ་ཏིས་གཅིག་ལྷག་སོང་། ཨ་ནི། དེ་ངས་ཀིའུ་ཀུམ་པར་ཚང་མ་འདི་ནང་མིག་སི་བཏང་དེ་ཡ་འདི་ན་ད་ང་སི་སི་མིན་ཨོའིལ་ཏིས་གཅིག་བླུག་དགོས་ཡོད། ཕྱིན་དང་པོ་ཡིན་སི་སི་མིན་ཏིས་གཅིག་སྐྲག་བྱེད་དགོས་ཡོད། སོ་འདི་ས་དེ་ངས་ཀིམ་ཆི་སྒོ་ནས་ཕྱེད་ཀ་ལྷག་རྒྱུ་དེ་རེད། དེ་ངས་ཀྱི་སང་ཉིན་འཛིན་གྲྭ་གྲོགས་མོ་ལ་འཁྱེར་འགྲོ་བསམ་སོང་ངས་རོགས་པ་བུ་མོ་བྱོས་ར། འདི་ལའུ་རྐྱང་རྐྱང་རེད། འདི་ན་ཡང་ང་སི་སི་མིན་ཨོའིལ་བཏགས་དགོས་ཡོད། ཁྱད་ཆོས་ཡང་གཞན་པ་གྲོགས་གཅིག་པ་གཅིག་པ་ལི་ར། སི་སི་མིན་ཨོའིལ་བཏགས་ལྷག་སོང་། འདི་འདི་ཀིམ་ཆི་ནོར་མལ་རེད། སི་སི་མིན་བཏགས་མི་ཡ། འདི་རེད་ད་ངས་ནང་ང་ཅིག་ཀིམ་ཆི་སི་ཊོ་དེ་རང་ཡིན་ཆགས་སོང་ཧི་ཧི། ཆུ་ཚོད་7་དང་སྐར་མ་3་ད་ལྟ་གཞི་ནས་ལས་ཀ་ཚང་མ་གཞི་ནས་ཚར་སོང་། ནི་ཁ་ལག་འབྲས་དང་ཅ་ན། ཨ་ནི་ཀིམ་ཆི་དེ་ཁྱེར་ཡོད། འདི་དེ་ངས་ཀིའུ་ཀུམ་པར་ས་ལཌ་ལབ་རེད། དེ། ཤིམ་ད་ཅི་ནེག་སི་རའུན་ཌི་འབྲས་ཅིག་ཁྱེར་ཤོད་ད་ས། ད་ཅི་ན་ཁོ་ཀིའུ་ཀུམ་པར་དེ་འདྲའི་འགྲོ་རེད་ཤི་ལ། ང་ཡང་ཀིའུ་ཀུམ་པར་ཞིམ་པོ་བྱུང་། བཙོང་ཡོད་ཅིག་བཙོང་ཀིམ་ཆི་མཉམ་དུ་ཡོད་རེད། That's good. པ་ནི་ལི་འདི་གདོང་ན། འཛིན་གྲྭ་ཚར་སྟེ་ཡང་སི་ཊེ་ཤན་ཁོ་ནས་འགའ་ལས་སྟེ། ནམ་རྒྱུན་ཁོང་བབས་ས་དེ་ཤོ་ལས་སྟེ་གཅིག་དེ་མོ་ར་མཐོང་སྟེ་གདོང་དེ་ཡིན་ནོ། མིག་ཤེལ་ལ་ཞིག་གྱོན་དེ་ཨ་ཆ་ཅི། ད་ང་གཉིས་ད་ལྟ་དེ་ལ་འགྲོ་དགོས་བསམས། ཨ་ཡེ། མའིག་ཧོབ་ཏེ་མེད་ཡ་ཇོ་ཡིན་བྱས། ལི་ཌལ་འགྲོ་དགོས་བསམས་ཡོད། ག་ཡིན་ལབ་ན། ད་རིང་ངོ་ན་ང་དེ་འདི་ར་ནི་ང་རང་གཉིས་ད་ག་ཁ་ལག་བཟོ་ཡ་ལ་ད་ག་ཟ་ཡ་ཅིག་ཉོ་ག་འགྲོ་ལེན་པ་ཡང་། ཁོ་རང་ཁར་སང་ཡང་འཁྲུག་འདུག་ལས་ཡང་ནང་ལས་ར་ཅ་ལག་རོ་མེད་ཅི་ག་ཕྱིན་ན། ཨང་ཅི་ནས་ད་ལྟ་དེ་འགྲམ་རང་ར་སི་ཊེ་ཤན་སླེབས་ཞོར་དོ་ལ། མ་རེད། ཅིག་ལ་ཡ། ཧ་ལོ། ཨ་རེ་མའིག་རེད་ཨ་ལེ། ཧ་ལོ། ཨ་ལེ་བར་ཐི་ཌེ་གིཕ་ཊི། ཁར། ག་རེ། བེག་ཅིག་ཉོས། ང་ལ། གང་འོང་དེ་ནས་ང་འགྲོ་གི་རེད། ལ་ལེ་ཟེ། ཨང་ཁ་འགྲོ་རང་ཚོ། ལི་ཌལ་འགྲོ། ད་ལྟ་ལི་ཌལ་འགྲོ། ལི་ཌལ་འགྲོ་གི་རེད། ཁ་རེ་ན་ཐ་རང་གི་སྐོར་སྐྱོ། སི་ཁབ་ཏུ་འགྲོ་ཡ་མར་ཁུག་པ། ཧ་ཡིན། ལ་སི་མེ་ཧ་གོ་མར། ལཱསི་ཊའིམ་ང་ཚོ་འདི་ནས་འགྲོ་མེད་ཨང་ཕྱིན་ལེ། ལཱསི་ཊའིམ་ལི་ཌལ། ཁབ་ཏུ་འགྲོ་ཡ་མ་རེད་ལེ། མཉམ་དུ་ད་རིང་ཁོང་ང་བར་ཐི་ཌེ་གིཕ་ཊི་ང་རྒྱུ་དེ་སླེབས་ཡོད་ལ་ཟེར་ཡ། ཁ་སང་ཁོང་ང་བེག་ལ་མང་པོ་ཞིག་མིང་ལྟོས་སྟངས་དེ་གིན་པར་གཅིག་ཉོས་ཡོད་འགྲོ་ལ་ཟེར་ཡ། ང་ཨེག་སའི་ཊེཌ་འདུག་ངས་ལ་ཨེག་སའི་ཊེཌ་མང་ཁོ་ར་ཁོ་ར་མགོ་སྤོ་བསམ་བསྡད་ཡོད་ས་རེད་ཡ། ཁ་བེ་ནི་ངས་བོག་སི་ཁ་མ་བེ་མ་དོ་ལེ་ཡ། ཨ་ནི་མཉམ་དུ་ལྟ་གོ་ལེན་པ་ང་ཨན་བོག་སིང་བྱས་ཡིན་ལེན་པ། ཨ་ནི་ང་རང་གི་ཅ་ལག་ཅིག་ཉོས་ཡོད་ད་ཡ། ཨ་ནི་འོ་འདི་ངའི་ནང་ལ་ཡོད། འོ་འདི་ཨན་བོག་སིང་བྱེད་རྒྱུ་ཡིན། སྔོན་མ་ངས་ད་ག་སེ་ཁ་ཅིག་སྤེལ་དང་ཨན་བོག་སིང་བྱེད་དགོས་བསམ་ནས་ཟུར་ལ་ཞག་གཅིག་བཞག་ཡིན་ད། དེ་རིང་ངས་མཉམ་དུ་ཁ་སྤེལ་དགོས་བསམ་སོང་ཡ། ཡིན་ནའི་མཇལ། འདི་ཆགས། ས་ཆ་ལོགས་ཀ་ལོགས་ཀ་ལ་ཆགས་སོང་ཡ། ཨ་ནི་ང་ཡིན་ནའི་བི་ཌིའོ་གཉིས་ད་ལྟ་དེ་ར་གཅིག་བཟོས་ཡ་ཡིན། ད་རིང་ངོ་ད་འདི་ནང་ལ་ད་དེ་ཡིན་མ་རེད་ཡ། ངེད་ཀྱིས་འདི་རྗེས་ལ་ཝི་ལོག་འགྲོ་ཅིག་ལྟ་གོ་ཝི་ལོག་ལ་ནི་ཨན་བོག་སིང་བི་ཌིའོ་རྗེས་ལ་ལྟ་ཡ་ཡིན། ཨ་ནི་འོ་འདི་དང་། ཡ་ང་རང་གི་ཅ་ལག་ཉོ་རྒྱུ་གཉིས་ཅིག་ཡོད་ར། འོན་ཕྱིན་ནས། ད་ང་ལོ་ལོ་ཡ། ག་ཚོད་སིམ་རོ་རེད་བསམ་གི་འདུག་འགྲོ་ཙམ་ཞིག་ད་ང་སིལ་ཝར་ཇུབ་ལི་སླེབས་ཀྱི་རེད་ཡ་ད་ལྟ། ཨ་ནི་འོན་ཕྱིན་ནས་ང་རང་གིཕ་ཊི་ཅིག་ཉོ་དགོས་བསམ་ས་སྔོན་མ་ནས་ཉོས་རྩིས་ཡོད་དེ། སྔོན་མ་ནས་ངས་ཉོས་ཚེ་ང་རང་ཅིག་པར་ཆེས་དེ་ད་ཡ། ཡ་ནི། ད་ལྟ་ལི་ཌལ་ལི་རང་ངས་སྟོན་གོ་ག་རེ་ཉོས་མེད། ལི་ཌལ་ཝི་ལོག་རྒྱག་ར་ཡིན་མིན་ཧ་མ་སོང་། ད་ཉོ་ཆ་ཌན། ད་ཁོ་ལག་པ་ལ་ད། ཅ་དེ་ཁྱི་ལས་ཅ་ཁྱི་མ་སོང་། ཅ་དེ་ཁོ་རང་སི་ཀ་ད་ཡ་དེ་མི་འདུག་ཡ། ཨ་འདྲ་ཡི་ནང་ལི་ར་ཁ་སི་ཁུ། ད་ང་བར་ཐི་ཌེ་གིཕ་ཊི་རག་སོང་ཡ། སོ་ང་དེ་ཆི་ཨན་བོག་སིང་ད་ལྟ་རང་བཟོས་ས་ཡིན། ཨ་ཁྱོད་རང་ཚོ་ངའི་ཆི་བི་ཌིའོ་དེ་ཡ། སབ་སི་ཀ་རའིབ་བྱེད་མེད་ན་སབ་སི་ཀ་རའིབ་བྱེད་རོགས་གྱིས། སོ་ལ་རྗེས་ལ་ཁ་ལ་དེ་བི་ཌིའོ་གི་རྗེས་ལ་ཁྱོད་རང་ཚོ་ནེག་སི་ཊི་བི་ཌིའོ་དེ་ངའི་ཆི་ཨན་བོག་སིང་རེད། ཨ་ནི་ཡ། ད་ང་ད་ལྟ་དེ་སོང་ལ་ཁ་ལག་བཟོ་ཡ་མ་ང་གཉིས་ས་དེ་གི་ནང་ལས། ཨ་ནི་ང་མགྱོགས་མགྱོགས་ཨ་ཊ་ཅིག་བརྫིས་བཞག་ཡིན་པ། ཧ་ལ་ན་ང་ཀྲིང་མོ་བཟོ་དགོས་བསམ་སོང་། ཀྲིང་མོ་དང་གོ་བི་མན་ཅུ་རི་ཡན་བཟོ་དགོས་བསམ་སོང་ཡ། སོ་ཡ་ད་ང་ཁོ་ནང་སླེབས་ཚར་སོང་། ཨ་ནི་དུག་ལོག་ཅིག་ཅན་ཆི། ཏེས་ཅིག་བསྡད་ཡོད་ནི། ཁ་ལག་བཟོས་ན་ང་སང་ཉིན་ཡིག་ཚད་ཡོད་ནི་ཡིག་ཏེས་ཅིག་སྦྱང་བྱས་ཡིན། Next day. ད་ཁོ་འགྲོ་སོང་། Oh my gosh, ད་འགྲོ་བསྡད་ཡོད་ཡ། དེ་སི་ཊེ་ཤན་ད་སྐྱེལ་ས་ཁོ་རང་རང་གི་རུམ་ལ་ཏེས་ཉལ་ཡིན་ལ་ནང་ལ་ཡ། ད་ང་འགྲོ་དུས་ཡིག་ཚད་རེད། ཚོགས་ཐེངས་དང་པོ་ཡིན་དུས་ཡིག་ཚད་རེད་ཡ། འདི་ཆ་ཏེ་ཡིག་ཚད་རེད། ནེག་སི་ཊི་འདྲ་ད་ཕུལ་ཡིག་ཚད་རེད་ཡ། ཕའི་ནལ་མ་ལེན་ཡིན་ལ་ང་ཚོ་ད་ག་པི་རི་ཊེ་སི་ཊི་འགྲོ་སྟངས་ཡོང་འགྲོ་རེད། སྐར་མ་4་ད། Oh my gosh, ད་ལས། རྒྱ་གར་ནས་སྐྱེ་རྒྱུ་ནི་རྒྱ་གར་སྐྱེ་རྒྱུ་རང་རང་ང་བདེ་ཐང་ད། ད་པན་ཌི་ཤན་འདི་ཡ། ད་ལྟ་དགེ་རྒན་དང་མི་སུ་བ་ཞིག་ལས་མི་འདུག་ཨ་ནི་ད་བི་ཌིའོ་ཡ་དེ་རང་མཚམས་བཞག་ཡིན། ལའིཀ་ཤེར་སབ་སི་ཀ་རའིབ་བྱེད་མེད་ན་བྱེད་དྲན་པ་མ་བརྗེད་རོགས་བྱེད། རྗེས་མ་བརྙན་ཐུང་ཐུག་གོ། ཨ་ནི་ཡ་next video unboxing. Until then, take care, bye bye, love you.